ཏག་ཏག་ཁོ་ར་རླུང་བུ་ཆད་སོང་ཡོ། གེམ་གཉིས་ད་རྩེ་རག་སོང་ནས་འོ་ར། དངོས་གནས་ཐོན་སོང་དེ། སོབ་སོབ་ཕྱིན། ད་སང་ཉིན་གྱི་ཝི་ལོག་དེ་ལ་really interesting། ང་ཡང་ཨེག་སའི་ཊིང་ཞུ་འདུག་སྤོན་ཊ་ལ་འདུག་ཕྱིན་གཏམ་བརྗོད་ལྟ་འགྲོ་རོ། ང་དེ་རྣམ་པ་ཚོ་སང་ཉིན་ཝི་ལོག་ནང་ལ་མཐོང་གི་རེད་རོ། ངེད་ཀྱི་རི་བིའུ་ག་འདྲའི་གཏམ་བརྗོད་ག་ཅིག་རི་བིའུ་ག་འདྲའི་འདུག What's up, what's up, ལིང་ཡ། What's up? ཡ་འདུག་ཕྱིན་ནས་ད་ད་ལྟ་དེ་ཐོན་བསྡད་ཡོད། ཉིན་གུང་གི་ཆུ་ཚོད་ཕལ་ཆེར་ད་ལྟ་11་ཕྱེད་ཀ་ཟིན་ཚར་ཤག་རོ། སོ་ཡ་ཨ་ནི་དེ་འདུག་ཕྱིན་ནས་ད་ལྟ་ང་ཚོ་ག་རི་གན་ལ་ང་འདུག་འདི་འགྲོ་གི་ཡོད། ད་ང་ཚོ་རྒྱུན་རིང་པོ་ཕྱིན་ནས་ད་ད་ལྟ་དམག་མི་ཀེན་ཊིན་ཅིག་འགྲོ་ཡ་ཡིན་རོ། ཨ་ནི་ཅ་ལག་ཅིག་བཏགས་འགྲོ། ད་ནང་ལ་ཅ་ལག་དེ་ཅིག་རྫོགས་ཤག་ས། ད་ཡང་ར་ཤན་པ་ནི། འདི་ཡི་ར་ཤན་པ་ནི་ཅིག་ཉོ་བ་འགྲོ། ལྟ་འོ་རོ་ག་རེ་ག་རེ་ཉོ་གི་འདུག་ཨ་ནི་རྣམ་པ་ཚོ་ལ་སྟོན་གི་འདུག་བྱེད་གོ། སོ་ཡ་ཨ་ནི་དེ་ང་ཉིན་ད་པར་དེ་རེད་དེ་སོབ་སོབ་ཕྱིན། ཨོ་ཁེ། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་བུ་སྟོན་དར་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། སབ་སི་ཀ་རེབ་བྱེད་མེད་ན་བྱེད་རོགས་བྱེད་ད་ལྟ་རང་། ཡ་ཨ་ནི་འདྲ་འདྲ་བོ་རེད། ད་ཉིན་གུང་ད་ཚེས་པ་དགའ་རུ་འདུག་གས་ཁོང་ཚོ། ཐོབ་རྒྱ་ཐོབ་རྒྱ་པི་ལན་ཆགས་སོང་། སང་ཉིན་གནངས་ཉིན་ང་ཚོ་འགྲོ་ཡ་རེད་ལ་ཡིན་སིང་ལ་ཡང་སོབ་སོབ་ཕྱིན། ཡ་ཨོ་ཁེ། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ད་ད་རིང་ངེད་ཀྱི་འདུག་ཕྱིན་ནས་ཉི་མ་འདི་ང་ག་འདྲ་འགྲོ་གི་འདུག་རྣམ་པ་ཚོ་ལ་སྟོན་དགོས་རོ། སྤྱིར་བཏང་ང་ད་འདི་འདིར་ཕྱིན་ནས་ཞོགས་ཀས་ནས་ཐོན་ཡིན། ཡ་ཐོག་མ་རེད། ཡ་ཐོག་རེད། ཡ་ཁ་ཐུག་རེད། འདི་ནི་ཡར་འགྲོ་གི་རོ་ཡ། རེད་རེད། ཡ་རེད་ཡ་རེད། ཨོ། འདི་ལམ་ཁ་དེ་འདི་རེད། ད་ང་ཚོ་ག་རི་གན་གི་ཉི་མ་ང་ཚོ་འདི་ལ་འདི་ཅེ་ས་ཆགས་སོང་ཡ། རྒྱ་གར་གི་སྙིང་རྗེ་ཨེག་སི་ཌེན་ཊི་སྡུག་ཅག་ཞུ་ཆགས་སོང་། ཀོ་ལེ་ཇི་ ཕོ་གསར་བཞི། ཕོ་གསར་བཞི་ཐམ་པ་དེ་འགྲོ་རུ་ཆུ་ ཕོ་གཉིས་དང་བུ་མོ་གཉིས། འོང་འདི་ལམ་ཁ་འདི་རེད། ག་རི་འདི་སྐད་གྲགས་ཆེ་དེར་ད། ག་རི་BMW་རེད། BMW། ཨོ། སྙིང་རྗེ་ད་དེ། རེཌ་ལའིཊ་ཨོ་པན་ཆགས་སོང་ལེ། མགྱོགས་མགྱོགས་ང་དང་པོ་སླེབས་རེད་ལས་ཇོ་ཨ་ཡེ། ཞུ་ལས་ཡོང་འགྲོ་བྱས་ཇོ། སོ་ཡ་ནི། ཝི་ལོག་བཟོ་གི་བཟོ་གི་ཀེམ་ར་འཇུ་གི་འཇུ་གི་it's so difficult, you know. ད་ཡིན་ནའི་རྣམ་པ་ཚོ་ལ་ཡང་ཨབ་ཌེཊ་ཅིག་ད་ཅིག་བཟོ་ངེས་རོ་འཕྲོ་སོ་རོ། ཨ་ནི། ད་སང་ཉིན་ཡང་ང་ཚོ་དེ་འགྲོ་ཡ་རེད། ག་རེ་ང་ཚོ་པུ་རུ་བ་ལ་གཞོན་ནུ་བུད་མེད་ཀྱི་གཏམ་བརྗོད་དེ་ལས་འགུལ་གོ་སྒྲིག་བྱེད་འདུག་ད་ད་རེས་དེ་སྤོན་ཊ་ལ་སླེབས་འདུག་ད་ད་རེས་སྤོན་ཊ་ལ་རེད་འདུག་ང་ཚོ་གི་གཞོན་ནུ་གི་གཏམ་བརྗོད་དེ། སང་ཉིན་ཞོགས་ཀའི་ཆུ་ཚོད་སང་ཉིན་ཆུ་ཚོད་6་པ་ལ་རེད་འདུག་རེད། དགོང་དག་6་པ། དགོང་དག་ཆུ་ཚོད་6་པ་ལ་སྤོན་ཊ་ལ་ཡིན་ལགས་སོ། ང་ཚོ་གི་འདི་གཡས་གཡོན་གྱི་གཞིས་ཆགས་གསུམ་བཞི་ཞིག་ཡོད་ས་རེད། དེ་ཚང་མ་ཕ་གི་སྤོན་ཊ་ལ་ཡིན་ས་རེད། རིན་མེད་རེད་ཤག་ལགས། ཡིན་ནའི་ད་དེ་གཏམ་བརྗོད་དེ་དངོས་གནས་ཁ་སང་རྡ་རམ་ས་ལ་གི་ད་ལྟ་ནིའུ་སི་དེ་སྟོན་མཁན་དེ་གི་དངོས་གནས་ཁོ་རང་ཅིག་བོད་ནས་བོད་ལ་དཀའ་ངལ་བྱུང་རྒྱུ་འགྲོ་གཏམ་བརྗོད་འགྲོ་ཅིག་ཡིན་ས་རེད། ད་དོ་དངོས་གནས་ཁོ་རང་ཡག་པོ་ཞུ་ཡོད་ས་རེད། Really excited. དངོས་གནས་ཁོ་རང་གཏམ་བརྗོད་ག་འདྲས་ཡོད་ན་ལྟ་ག་འགྲོ་རོ། ད་ཆུ་ཚོད་6་པ་ལ་ན་ཁོང་ཚོ་ཕ་གི་སྤོན་ཊ་གཞིས་ཆགས་ལ་བཙོང་ཡ་འགྲོ་ཁ་ལག་འགྲོ་ད་དེ་འདྲས་ཅིག་ཟ་ཡ་བཏུང་ཡ་འགྲོ་དེ་འདྲས་ཡོད་ཀྱི་རེད། ད་ཡང་ཅིག་ ཁོ་ལ་ཕན་ཐོགས་ཀོ་ཏི་ཕོན་དང་། ཨོ་ཁེ་ཟ་ཁང་ཡོད་རོ། ཡ་ཕ་གི་ལ་སྤོན་ཊ་སྤུ་གུར་ཟ་ཁང་ཡོད་རོ། ཨོ་ཁེ་ཡ་ཨ་ནི་དེ་འདྲས་བྱས་འགྲོ་ད་དེ། One hour later. ཡ་གའི་སི་དེ་ཕའི་ནལ་ལི་ནང་ལ་འདུག་ཕྱིན་འབྱོར་ཚར་ཡིན་རོ། ཨ་མ་མ་མ་དེ་རིང་ཀེན་ཊིན་འགྲོ་ནས་དགོས་ཡ་དེ་ད་སྤྱིར་བཏང་ནས་ལི་ཀུའིཌ་འདི་རག་སོང་། ལི་ཀུའིཌ་རག་མ་སོང་། གྷོ་རོ་སི་རི་རག་སོང་། ད་ཡན་ད་གྷོ་རོ་སི་རི་ཉོ་ཡ་མ་རེད། ལི་ཀུའིཌ་ལ་ཉོ་ཡ་བྱས། ཨ་ནི་ད་ལི་ཀུའིཌ་མ་རག་ནས་ད་གྷོ་རོ་སི་རི་ནང་འཛུལ་ནས་གྷོ་རོ་སི་རི་རག་སོང་ཡོ། Let's get check out the view. ད་ག་རེ་ག་རེ་ཉོས་ཡོད་མེད་ཀེན་ཊིན་ལ་འདུག་འདི་ད་པུ་ར་ཉོས་ཡོད། ད་འདི་འདི་ཀ་ཇུ་བ་དམ་ད་འདི་ག་རེ་རེད། དཱལ། འདི་ཚོ་ག་རེ། འདི་ཚོ་ག་རེ། དཱ་ལི་ཡ། འདི་ཤུ་གར་ཕི་རི། ཤུ་གར་ཕི་རི་ཅ་ཝལ། ད་འདི་པའོ་ཟ་ཡ་རེད། ཤུ་གར་ཕི་རི་ག་ཅི། ཨ་ནི་འདི་ཨོལ་ཨའུཊ་མ་ཆར་པར་ས། ད་ཡང་ཌེང་གུ་ལི་རེད་ས། འདི་འདི་དོ་གསང་སྤྱོད་འདི་པེ་ཤར་ཀུ་ཀར་འདི་ཡང་ཡག་པོ་ཞུ་འདུག་འདི་ཡང་ཌི་མཱནཌ་འདི་འདི་རེད། འདི་ལེབ་ལེ་འདི་ཝེ་ན་ཌི་མཱནཌ་རེད། ད་འདི་ལེབ་ལེ་འདི་རེད། ལེབ་ལེ་རང་དགོས་ཡོད་ལབ་འདུག་བ། ད་ལེབ་ལེ་རང་བྱས་སི་ཊི་རྒྱག་མེད་ཡོད་འདི་རེད་འདི། ཨ་ནི་འདི་ཤམ་བུ་ཉོས་རེད། ཨ་ནི་སབ་ཇི་ད་དེ་ཚོ་ཉོས་ཤོག་འདུག་བ། འདི་བི་ཡར་བོ་ཏོལ་གཉིས་བྱས། ད་འདི་པུ་ར་ད་རིང་འདི་ཤོ་པིང་ཕུལ་ཤོ་པིང་རེད་ལེ། པེ་ཤར་ཀུ་ཀར་འདི་ཁ་ཕྱེ་ད་ཨ་མ། པེ་ཤར་ཀུ་ཀར་འདི་ག་འདྲས་འདུག་ཅིག་ལྟའོ། ཁ་ཕྱེ་ད། པེ་ཤར་ཀུ་ཀར་ལི་ཊར་5་མ་རེད་དོ་ཡ་འདི། ལི་ཊར་5་མ་རེད། གསུམ་རེད། ལི་ཊར་3་བྱས་པ་རེད་ཤག་ལེབ་ལེ་རེད་དོ་ད་འདི། ཨོ། ཆེ་མ། ཨ་ལེ་དེ་སི་ཊི་མ་རྒྱག་ངེས་དེ་རེད། ཐག་ཆོད་ཆེ་ད། ཕོ་ཏུ་ར། ཡ་ནི། འདི་རེད་འདྲ་བོ་རེད་ཤག་ཤོ་པིང་བོར་སོ་དེ་རིང་གི་ཉི་མ་གི་ཤོ་པིང་། དེ་ཚ་སོ་ལ་ཡིན་ཆེ་ཧ་མ་མ་མ་ཐང་ཆེ་སྐད་ཁོང་ཚོ་ད་ང་ཚེ་བའི་ལེན་ག་འགྲོ་ས་ཕ་ལ་ད་ལྟ་སླེབས་པ་ད་སྐབས་དུ། ཆུ་3་པ་ལ་ཏག་ཏག་དེ་སླེབས་སོ་གསུམ་ཕྱེད་ཀ་ཡོད། ང་ཚེ་བའི་སྟོན་རོ། ཆོམ་གུར་ཡང་ཉིན་པ་འགྲོ་ཨོ་ཁེ། What's up people? བྱ་རུ་རྩེ་ག་སླེབས་པ་ཆོས་ཞི་བ་སེམས་སུ་ཡོད། ཡིན་ནའི་དུ་བ་དེ་ལ་རླུང་བུ་ཞི་ནང་པའི་རྒྱག་དུ་ཡོད། དེ་གི་བྱ་རུ་རྩེ་ཐུ་ཡ་སྐོར་མི་འདུག་ད་ད་ལོ་ལྐོག་འདུག་པུ་ར་ཡིན་འདྲ་སྐོར་ཕུད་འདུག་དོ། དེ་གི་དགོང་དག་གི་ཨིན་ཇོའི་དེ་པུ་ར་བརླག་འགྲོ་འདུག་དོ། ཡིན་ནའི་རླུང་བུ་ཡོད་རྒྱག་དུ་ཡོད། ད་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 རླུང་བུ་འོ་འདྲ་རྒྱག་དུ་ཡོད། Let's see, check out ད་ད་ད་རླུང་བུ་ད་ད། Check out this one. हवा बहुत मार रहे हैं, पता नहीं यार। खेल नहीं पा रहे यार, बंदा लोगों को खेलने नहीं दे रहे यार, कसम से यार। ये देखो यार, सब ऐसे इंतजार करके, हवा का इंतजार कर रहे हैं बस, हवा रुक जाए तब खेलेगा गाँव में। དེ་འདྲའི་རེད་ཤག་རྣམ་པ་ཚོ། ཡ་ནི་ད་དེ་ང་ཚོ་གཞིས་ཆགས་པའི་ནས་ས་ལྷག་དཀར་འགོ་བཙུགས་ས་སོ་ལས་དེ། ལྷག་དཀར་འཁྲབ་ཀྱི་འདུག་ལས་པུར་བ་ལ་ལྷག་དཀར་འགོ་བཙུགས་སོ། དང་པོ་ད་རིང་ནས་འགོ་བཙུགས་སོ། དེ་རིང་གཟའ་ལྷག་པ་རེད། དགེ་བའི་ལྷག་དཀར་བཟང་ཚང་མ་ལ། ཨོ་ཁེ། ཨ་ནི་རླུང་བུ་ཡོད་འདུག་ས་རྒྱག་འདུག་གནམ་གཤིས་ལྟ་རུ་བ་ཆར་པ་རྒྱག་རུ་རྒྱག་རུ་བྱེད་འདུག་ད་ཆར་པ་རྒྱག་སར་ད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 ་གནམ་གཤིས་ལྟ་ད་ད་པུ་ར་ཆར་པ་རྒྱག་རེད་ད་པུ་ར་ནག་པོ་ནག་རྐྱང་ཆགས་སོང་ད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 ་ཁོ་ང་ལ་རྩེ་ལེགས་འདུག་རོ། རླུང་བུ་རྒྱག་གོ་རོ། ཁོ་ར་རྩེ་གོ་མ་རེད། ང་ལ་རྩེ་ལེགས་འོ་ད་ད་མཐོང་གི་འདུག་དེ་འདི་ལས་ད་ཁོང་ཚོ་སོང་རླུང་བུ་རྒྱག་གི་འདུག་ཨ། གཞན་རླུང་བུ་དེ་རྒྱག་དུས་ཙམ་པ་རོ། ཨ་ནི་དེ་ལྕགས་ཤོག་འགྲོ་ཡོད་ན་རོ། ཨ་ནི་ཚ་བོ་འགྲོ་ཡ་རེད་ཤི་ད། ཨིན་ཊྲོ་ཏིས་ཡོད་ན་ད་སྨྱོན་པ་རེད་ཤི་ད། ད་པུ་ར་तेल निकालेगा फिर तो, पानी निकालेगा, तेल नहीं। ཨ་མ། གའི་སི་ཏག་ཏག་ཁོ་ར་རླུང་བུ་ཆད་སོང་། གེམ་གཉིས་ད་རྩེ་རག་སོང་ནས་འོ་ར། སྔོན་ན་ཐོན་སོང་དེ། སོབ་སོབ་བྱས་ནས། Oh my god. གཟུགས་པོ་ཕུལ་ཨེག་སར་སའིཛ། ད་དགོང་དག་ཐོག་པོ་འགྲོ་ད་གཉིས་ད་ཡོ། ཡོད་རྒྱུ། ད་དགོང་དག་གི་དེ་ཨི་ཝེན་དེ་ཆུ་ཚོད་5་པ་ནས་6་པ་7་པ་དག་སྐྱིད་པོ་ཡོད་ད། དངོས་གནས་ཁོ་ར་གེམ་དེ་རྩེ། ད་དེ་ཆུ་བཏུང་ཁ་མ་རྒྱག་དེ་ང་ཞུ་ཆ་ཁོ་ས། Oh my god. དེ་འདུག་ད་དེ་ཆ་རོ། ཡོད་ཡག་པོ། དངོས་གནས་ཁོ་ར། ཨོ་ཁེ། དེ་ནང་འགྲོ་གཟུགས་པོ་བཀྲུས་བ་ཆི། ཡ་ཡ་ནི། ད་ང་ཆུ་བཏུང་རོ། ཨེ་ཀོ་ཕི་ན། ཡོར་ད་དེ་ཆུ་དེ་ཡང་ང་ཚོ་ཁ་ཅིག་ལ་ན་གེམ་རེ་རེ་ཆུ་དུ་སྒོར་མོ་20་20་འགོར་རོ། དེ་གི་ཆུ་དང་ཀོག་ཉོ་ཡ་ལ་ཕན་ཐོགས་རོ། मैं डालेगा यार। हाँ, भूल गया। मैं भूल गया यार। ད་ང་དཔུང་མེད་ཀྱོག་ཁོ་མཐོང་དོ། ལས་ཇོ་རྩེད་མོ་རྩེ། ཨོ་ཁེ། ཡོར་དེ། ག་ཏུ་ད་རེ། बालू वाला। बालू वाला। क्या 50? ཡ་ཡ། 50 डाल दे। ठीक है, 50 डाल दे। ཡོར་ད་དེ། ད་འདི་འདིར་ཡང་ཀོག་ཉོ་ཡ་དང་ཆུ་ཉོ་ཡ་དང་ཕན་ཐོགས་དོ། ཡོད་ཡག་པོ། ཨོ། ང་ཚོ་མཉམ་དུ་ཡོད་ན་མེད་ན་གེ་སི་ད་ཡོད་པ་རེད། མ་མ་ཅིག་གེ་སི་རེད་ཁོ་རང་། ཆུ་པུ་ར་སྟོང་པ་བཟོས་རོ། དངོས་གནས་འོ་ར། ཧྥི་རི་ཨེ་ཀོ་ཕི་ན་འོ་ར་སྨྱོན་པ་རེད་ལེ། ཨོ་ཁེ། ཡ་ཨིན་ཚེ་རིང་། ང་ཚོ་གཟུགས་པོ་བཀྲུས་བྱེད་གོ་ལེན་བྱེད། ད་དེ་ལྷག་དཀར་ད་ལྟ་ཟིང་ལངས་དེ་ད་དེ་པུར་བ་ལ་ལྷག་དཀར་ད་དེ་རིང་ཡང་རྩེ་གཟའ་ལྷག་པ་རོ། ཨ་མ་སྨྱོན་པ་རེད་ལེ། འདི་པུར་བ་ལ་ཡང་ཨན་ཊི་དང་གཞོན་པ་དེ་ཚོ་ཟིང་ལངས་རེད། ད་དེ་ཕ་ཡི་དེ་མ་ལངས་ད་དེ་ལྷག་དཀར་དེ་རོ། བ་སེར་གོང་ལ་འཁྲབ་ཐུབ་ན་ད་སྨྱོན་པ་རེད་ཤོང་ནས་འོ་ར། ལྷག་དཀར་དེ་བ་སེར་གོང་འཁྲབ་ཐུབ་ན་ད་སྨྱོན་པ་རེད་དོ། ལོག་གར་ཚ་ཏིང་། ཨོ་ཁེ། རྩེད་མོ་རྩེ་ན་ཁུ་རྩེ་ཞུས་ལེ། འདུ་བྱེད་ནི་བྱ་སྒྲོ་རྩེ་ནི་ནང་ལ་སླེབས་པ་དེ་རོ། ད་དེ་རིང་ཡང་ནང་ལ་ཡང་དེ། མོག་མོག་བཟོས་འདུག་ལེ། ད་དེ་རིང་ཡང་འདི་རེད། ལོ་གོ་མོག་མོག་ལོ་གོ་མོག་མོག་བཟོས་རེད་ལེ་ད། པའོ་ཙེ། Yeah, that's a great man. ཉི་མ་པའོ་ཙེ་ལ་ཨ་མ་འདི་ག་རེ། ང་ཚོ་ཉི་མ་པའོ་ཙེ་ལ་རོ། པའོ་ཙེ་གི་འདི་སྒང་ལ་སྒོ་ང་ཧ་བོལ་བཙོས་རྒྱུ་འདུག་བ། དེ་རེས་ད་ཕ་དེ་རེས་དེ། དེ་རེས་ཟེར་ད་ཆུ་འགྲོ། འདི་ཤ་དེ་མ་བཏོན་ད། ཤ་རང་དེ་མ་བཏོན། འདི་ལ་རོ། སྒོ་ང་དེ་ཅིག་བཞག་འདུག་ཡེ་ཀུར་ཤ་བ་ཤ། ཨ་མ། པའོ་ཙི་ལ་འདི་སྒང་ལ་སྒོ་ང་ཏིག་ཅིག་བཞག་གི་འདུག་སྒོ་ང་། ཝེ་ཇི་མ་རེད། འདི་མ་རེད། ཤ་བྱས་ཤ་སྒང་ལ་སྒོ་ང་ཧབ་བོ་ཡལ་འདུག་མ་རེད་ཅེ་ང་ཟར་བ་ཉེ་གི། ཡ་ཡ་ཨོ་ཁེ། ད་ང་གཟུགས་པོ་བཀྲུ་བ་འགྲོ་ཡིན་ད། དེ་རིང་རྩེད་མོ་ཡོད་སྐྱིད་པོ་བྱུང་སྐད་དངོས་གནས་འོ་ར། ཧང་སང་ཡག་པོ། ང་ཚོ་ལ་ཡོད་མ་རེད། རང་གི་ནི་ཁོ་ཟ་ཁང་དང་ཟ་ཁང་ལ་འགྲོ་ར་ས་ལ་ཁ་ལ་ཁོ་རང་ཚོ་ཚོ། That's my life, you know. Okay. My life. This is our life. ང་ད་དུང་ང་ཡིན་ཅིག་ང་ལ་ཡིན་མེད་ལ་ཁོ་རང་ང་མང་ཤོས་ལ་ཡོད། དགོང་མོ་དེ་རང་སོ་བ་ཞུ་བ་ག་རེ། འདི་སོ་བ་ངས། པུ་ར་པའོ་ཙི་སུ་མེད། པའོ་ཙི་ཁོ་རང་བཟོས་ཞིམ་པ་འདུག་ཁ་སང་འདི་བེད་ཁོ་རང་ཞིམ་པ་འདུག་འདི་ཡང་ག་ལེ་འགྲོ་ཆེན་པོ་བཟོས་ནང་ལ་རྒྱག་བཟོས་ནས་བཟོས་ཡོད་ད། ཞིམ་པོ་ཡོད་མ་ཞིམ་པོ་ཡོད་མ་ད་ད་ར་པའོ་ཙི་ཁོ་རང་ཞིམ་པ་འདུག་ཨོ་ཡི་ཝ་ལ་བ་རི་ཡ་ཡ། ཡ་རྣམ་པ་ཚོ་ཨ་ནི་ང་གཟུགས་པོ་བཀྲུ་བ་འགྲོ་ཡིན་ད། ཨོ་ཁེ། ད་རིང་གི་ཨབ་ཌེ་ཊི་འདི་རྣམ་པ་ཚོ་ལ་ངེད་ཀྱིས་སྟོན་གོ་ད་ལ་ཡིན་བུ་དེ་འདྲ་སོབ་སོབ་ཅིག་ནང་བསྡད་རྒྱུ། ད་ངས་བལྟས་ད་ངས་བུ་ཆུང་ཁ་ཆེ་དེ་ཞིག་བལྟ་ལོ་ད་རིང་། བུ་ཆུང་དེ་ད་ལས་འདི་བུ་ནུ་བུ་ད་རྐང་པ་བདེ་ཐང་ད་མིར་རྒན། ག་རེ་ལྟ་བཅུག་དང་། ཊི་ཝི། ཊི་ཝི་ལྟ་ཡིན་པས། ཁ་ཆེ་ག་རེ་ལྟ་ཡོད་ཊི་ཝི། ད་ཊི་ཝི་འདི་ལྟ་དེ་ལྟ་གོ་ལྟ་རེད་ད་ཟ་དེ་ཅོ་ཅང་ལྟ་རེད་ད། ད་ཨོ་མའི་གོཌ་ཡ། ག་འདྲ་ཟེར། དེ་འདྲ་ཟེར་ཁ་ལག་ཟ་གི་མི་འདུག་ཨ་ནི་ཁྱོད་ནི། དེ་ལྟ་དེ་ག་མང་པོ་ཟ་གོ་ལྟ་དོ། ཕ་ག་ལ། ཕ་ག་ལ་ལྟ་དེ་ག་མང་པོ་ཟ་གོ། ཕ་གའི་ལྟ་ལ་ནི་ཕ་གའི་ལྟ་ཁྱོད་ལྟ་རོ་ཨ་དེ་ཁྱོད་རང་ཟ་གོ་རོ་ཁ་ལག་ཁ་ཅིག་ཟ་གི་མི་འདུག་ཁྱོད་རང་ཁ་ལག་ཨ་ནི་ཁོ་ཚོ་གྲོད་ཁོག་རྒྱགས་པ་ར་རེད། ཨ་ཁྱོད། ཁོ་ཚོ་ཨ་འུ་པགས་པ་ནས་གྲོད་ཁོག་རྒྱགས་པ་ར། ཨ་ནི་ཁྱོད་ཨ་འུ་པགས་པ་མ་རེད། ཁོ་ར་ནི་ཁོ་ཚོ་སྒོ་ཆེན་པོ་དང་ནི་ང་ར་གདོང་པ་ཆུང་ཆུང་དང་ནི། ཨོ་ཀེ། ཁོ་ཚོ་ཨམ་ཆུ་ཆེ་དང་ལེ། ཁོ་ཚོ་ཁ་ཆེ་དང་ལེ། ཨ་རེ་ཡ་ཕའི་ནལ་ལི་གའི་སི་དེ་འདུག་བྱས་ནས་ད་ང་ཚོ་དེ། ཕའོ་ཙེ་མོག་མོག་དེ་ཚར་རེད་ལེ། ད་དེ་རིང་ནང་ལ་སོབ་སོབ་བྱས་ནས་ཟ་ཡ་ད་after long time། ཁྱོད་ཟ་རྒྱུ་ཡིན་པས་ཟ་ཟ་འབར་ནི། ཟ་ཟ་ཟ། ཕ་ཡི་ཟ་མེད་ཁོ་མོག་མོག་ཟ་མ་རེད། དེ་ཟ་ཡི་མ་རེད་མོག་མོག་དཀར་ནག་རེད་འདི་ཟ། ཨ་ལེ་ཨ་ཏ་ག་ཟ་རེད། ཨ་ཏ་ག་ཚོད་ཟ། ག་ཚོད་ཟ། བདུན་ཟ། བདུན་ཐམ་པ། ཡ། ཨ་མ་གི་བདུན་དེ་འདྲ་ཟ་ན་ད་ཤུ་ཟར་དེ་གི་གུ་དོ། དེ་ཡོད་རེད་ལེ་ད་སོབ་སོབ་ཕྱིན། ཨོ་ཁེ། ཡ་ཨ་ནི་ཕའི་ནལ་ལི་གའི་སི་དེ་འདུག་བྱས་ནས་ད་ཁ་ལག་ཟ་ཡ་ཡིན། རྣམ་པ་ཚོ་བརྙན་ཐུང་དེ་ཕལ་ཆེར་སྤྲོ་བྱུང་རེ་བ་ཡོད་ར། ད་དེ་རིང་ད་ཆོབ་ཙེ་ཅིག་བཟོས་བཞག་ཡིན་རོ། ཨོ་དེ་རིང་གཟའ་ལྷག་པ་བྱས་ཨ་ནི་རྒྱལ་བའི་ལྷག་དཀར་བཟང་ཚང་མ་ལ། ཨའོ་ཀུན་དགའ་ངོས་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་སང་ཉིན་གྱི་བི་ལོག་དེ་ལ་really interesting ང་ཡང་ཨེག་སའི་ཊིང་ཞུ་འདུག་སྤོན་ཊ་ལ་འདུག་ཕྱིན་གཏམ་བརྗོད་ལྟ་འགྲོ་རོ། ང་དེ་རྣམ་པ་ཚོ་སང་ཉིན་བི་ལོག་ནང་ལ་མཐོང་གི་རེད་རོ། ངེད་ཀྱི་རི་བིའུ་ག་འདྲའི་གཏམ་བརྗོད་ག་ཅིག་རི་བིའུ་ག་འདྲའི་འདུག་སང་ཉིན་བི་ལོག་ནང་ལ་ངེད་ཀྱི་སླེབས་ཀྱི་རེད་རོ། ཨ་ནི་stay tuned okay། ཨ་ནི་བུ་བསྟན་དར་གྱི་རི་ཨེག་ཤན་ལྟ་འོ་རོ། གཏམ་བརྗོད་དེ་ག་འདྲའི་འདུག་རྣམ་པ་ཚོ་ཁ་ཅིག་ལྟ་མེད་པ་ཡིན་ན་ལྟ་ལྟ་ངན་གྲོགས་ཀྱི་ཡོད་ན་རོ། དངོས་གནས་ཁོ་རང་ཨ་ནི་ངེད་ཀྱི་འགྲེལ་བཤད་རྒྱག་འོ་རོ། ག་འདྲའི་ཡོད་མེད་ལྟ་ཡ་གི་ཅིག་ག་འདྲའི་འདུག་པིག་ཅར་རི་ལིས་ག་འདྲའི་འདུག་སུ་པར་ཧིཊ་རེད་འདུག་གི་ག་རེ་འདུག་རྣམ་པ་ཚོ་སང་ཉིན་བི་ལོག་ནང་མཐོང་གི་རེད། ཨོ་ཁེ། ཨ་ནི་བཱའི་བཱའི་ཚེ་རིང་། ཨ་ནི་བན་དེ་མ་ཏ་རམ། བོད་རྒྱལ་ལོ། བོད་རྒྱལ་ལོ། ང་ཚོས་བོད་རྒྱལ་ལོ་ལ།